Yo, what is up? ཚང་མ་འཚམས་འདྲི་ལེ། ད་དེ་རིང་ང་དེ་གཞིས་ཆགས་སླེབས་པ་ཉི་མ་དང་པོ་ཡིན། ཨ་ནི་ཉི་མ་དང་པོ་རང་ཡ་དེ་གར་ས་རྨོ་མོ་སུ་གང་ཞིག་ཐུག་ཡ་རག་མ་སོང་། ད་རྨོ་མོ་དང་པོ་ཐུག་ཡ་ཡིན་པ། ཨ་ནི་རྨོ་མོ་དང་པོ་ཐུག་རྨོ་མོ་སྨན་ཁང་ཁྲིད་འདུག་ཨ་ཅག་འགྲོ་ཡ་རེད། ད་ཨ་ནི་ངས་ཨ་ཅག་གར་ས། ཨ་ཅག་མ་འགྲོ་ལེ་ར་ངས་འགྲོ་དགོས་ལ་ཡིན་པ། རྩེད་མོ་ལེ་ཨ་ཅག་ང་འགྲོ་རོགས་བྱེད་དུ་ལ་སོ། རྨོ་མོ་ལས་ཀ་གར་ས་སྨན་རྩིས་ཁང་འགྲོ་ཡ་ལེགས་དུ་ལ་སོ། སྨན་རྩིས་ཁང་མ་རེད། སྨན་ཁང་གང་ཡིན་ཧ་གོ་མ་སོང་ར། ཕར་འགྲོ་རུ་སྟོན་སྟོན་བྱེད་ངོ་ཁྱེད་ཚོ་རྨོ་མོ་ཐུག་རྒྱུ་ད་དེ་ཚོ་རྨོ་མོ་རི་ཨེག་ཤན་ཡོད་ར། ད་ཟླ་བ་3་རྗེས་ལ་ཐུག་རྒྱུ་བྱེད་ར། ཡ་ཡ་ནི་ཁྱེད་ཚོ་གཟིགས་གཟིགས་བྱེད། ནང་ལེར་སྐྱེའུ་རུ་སུ་དོ། ད་དེ་ཨོན་ཆེ་ཡིན་པ་བ། ཨ་ནི། ཧན་ཛི་ཧ་ཇི། ཧན་ཛི་ཧ་ཇི། What happened? དེ་ཨ་མ། ཨེ་རྨོ་མོ་ལེགས་སོ། ཨ་མ། གཡུག་ཤིག་མ་ལངས་ན་གཡུག་ཤིག་ག་ཡ་མ་རེད། འགྲོ། ལྟོགས་ན་ཡར་ལངས་དགོས་རེད། ཨ་ཁྲི་ལམ་སྨན་ཁང་དེར་ཁྱེར། ཨོ་མ་མ། ཨོ། ཡ། ཡ་ཡ་ཉེད་ལ་ཧོ། ད་དེ་ང་མོ་རང་རྨོ་མོ་ནང་ལེན། ང་རང་རྨོ་མོ་ནང་ལེན་ཡིན། ཨ་ནི་རྨོ་མོ་ལས་ཀ་སེང་ལེ་ལ་མི་ནང་སུར་དེ་བུ་མོ་ཅག་པ་སི་དོ། སྐྱེ་དམན་དེ་རེད་ཟེར། ཁྱོད་རང་གཡོག་པོ་ག་དེ་སྐྱེ་དམན་དེ་རེད། ཝེ། ཨ་ལ། ཕག་གི་ཏུ་རི་ཁྲི་མོ་ཡུ་ཤེ་གྱོ། ཡེ་གྱོ་ཨ་ལ། ད་ཡོང་ཁོ་ད་ཆུ་ཚོད་ད་11་3་རེད། ད་དུང་ཉལ་དེ་ད་ཕག་པ་འགྲོ་འདི་ཡོད་རེད་པོ། ད་ད། འདི་དེ་ད་དེ་དེ་གཙང་མ་བཟོས་དེ་ཤག་ཨ་ནི། ཆོ། མོ་མོ། ཨ་གོ་ཡིན་ན། ད་ཁོ་ཉལ་དེ་འདུག་ད་ཁོ་འདྲ། ཞབས་འདྲེན་ངོ་ཚ་མེད་སྐྱོ་གོ། ད་ཀི་མོ་ཤ་ཟེར་གི་འདུག་ད་ཀི་མོ་ཤ་ཟེར་ད་དོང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 ་ད། Oh my god. ཡ་ལ་ད་ཡོང་ལ། ད་རོང་མོ་ད་མ་ཞིག་ལ། མོ་མོ་འདྲ་ཡ་ནང་དུ། ད་དེ་ཉལ་གྱི་ལྟད་མོ་ལྟ་དུས་དེ་ཉལ་གྱི་biggest fan ནས་གོ་ར། ཨོའི། ཨོའི། ད་མོ་མོ་འགྲོ་ག་ད་མོ་མོ་ཡིན་མེད་ང་ཞིག་འགྲོ་མ་རེད། འདི་གཞས་ག་འདྲ་སྙན་པོ་འདི། ཨ་ནི་མོ་རང་མིང་པུཤ་པ། པུཤ་པ་ཡིན་ན། ཡ་ཡ་ད་འགྲོ་གོ། ཨ་ནི་སྨན་ཁང་འགྲོ་ར་ནི་ཅུང་ཏུང་གི་ཏུང་གི་ཆི་གུ་ལང་ང་ག་འདྲ་འདུག་གིན་ཟེར་ལ། ད་ང་ཚོ་གཞིས་ཆགས་ལ་གར་ས། གཞིས་ཆགས་ཀྱི་ལམ་ཁ་ཆུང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 ་སྟོན་གོ་ར། ད་དེ་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་དེ་ང་ཚོ་ད་གཞིས་ཆགས་དེ་འདི་འདི་རེད། དེ་བྱེ་ཐང་མི་སེང་དེ་ར་མོ་མོ། ཨ་ནི་ད་ང་ཚོ་དེང་སང་གར་ཟམ་པ་དེ་བཟོས་ཚར་ཡིན་ན་མོ་མོ། ང་ཚོ་ཕར་ཟམ་པ་ཡོད་རེད། བཟོས་ཚར་རེད། ང་ཚོ་དགོན་པ་དེ་རྒྱབ་ཤེས། དགོན་པ་དཔེ་ད་དཔེ་སྙིང་རྗེ་མོ་བཟོས་ཡོད་རེད། སྔོན་མ་ཨེ་འདྲ་ཡོད་མ་རེད། ང་ཚོ་དེ་ད་བའུན་ཌ་རི་ནི་ད་ད་ག་འདྲ་ཧ་ལས་ཡོད་རེད། ད་རྒྱ་དེ་ཨ་ནི་འདི་ཕྱོགས་ལ་ང་ཚོ་དེ་རྒས་གསོ་ཁང་ཡོད་རེད། གཞིས་ཆགས་རྒས་གསོ་ཁང་གཅིག་པོ་ཡོད་རེད། ད་རྒས་གསོ་ཁང་དཔེ་གཅིག་པོ་ཡོད་རེད། ད་དེ་ང་ཚོ་སེ་ར་ནས་ཕེབས་རྒྱུ་དགེ་བཤེས་ལགས་དེ་ཚོ་གིས། དངོས་གནས་ཁོ་རང་དགོན་པ་དཔེ་ཡར་རྒྱས་བཏང་ཡོད། ད་ཡར་རྒྱས་དཔེ་ཤུགས་ཆེན་པོ་བཏང་ཡོད་རེད། ཨ་ནི་དེ་ང་ཚོ་གཞིས་ཆགས་སྔོན་མ་ཟམ་པ་ལུག་ཡོད་རེད། ད་ཟམ་པ་གསར་པ་བཟོས་ཡོད་རེད་ལ། ད་ཟམ་པ་གསར་པ་འདི་དེ་ཨོ་ཟམ་པ་གསར་པ་འོད་རྫིག་པོ་བཟོས་ཤག་དེ་ཨ་ནི་གཙང་པོ་ཆུ་གློད་བཞག་དེ་གཙང་པོ་ཆུ་གཙང་པོ་ཆུ་གློད་བཞག་ད་ང་སྨྱོན་པ་ཆགས་སོང་། གཙང་པོ་ཆུ་གློད་ན་ང་སྨྱོན་པ་རེད། ད་མི་ཚང་མ་ཧ་གོ་རེད། ཨ་ནི་ག་རེ་ཟ། ད་འདི་ཆུ་ན་ཆུ་འདི་མཐོང་ན་ཡང་ང་ཡང་དེ་ལ་མ་རྒྱལ་བ་འདི་ཡོང་དགོས་རེད་ཟེར་གྱི་མ་རེད། ང་ལ་རོགས་པ་ཡོད་ན་འདྲ། རོགས་པ་ཡོད་ན་འདྲ། རོགས་པ་མེད་ནའི་འདྲ། ཁྱད་པར་མི་འདུག་ང་རང་གཅིག་པོ་ཡོང་གི་རེད། དེ་ལ་ཆུ་རྒྱག་ག་ལི་གི་རེད། ཨ་ནི་ང་ལ་GoPro་ཡོད་རེད། Underwater test तो बनता है जी མ་རེད། ཨ་ནི་ཆུ་ནང་ལོགས་ལ་ཁྱོད་ཚོ་ལྟ་མཁན་ཕྲུ་གུ་ཡོད་ན་ཆུ་ནང་ལ་སྐྱོད་རོགས་གྱིས། ཨ་ནི་ཆུ་ནང་ལོགས་དེ་བསོད་ནམས་དེ་GoPro་ཁྱེར་ནས་འགྲོ་གི་འགྲོ་གི་འགྲོ་གི་འགྲོ་ན་ཆུ་ནང་ལ་སྐྱོད་རོགས་གྱིས། ག་ཅི་ལ་ད་ལྟ་གོ་སྐབས་དཔེ་ཡག་པོ་འདུག་ཆུ་གློད་ཤག་གཙང་པོ་ཆུ་དེ་གློད་ཤག་གཙང་པོ་ཆུ་དེ་གློད་ཡོད་ན། དེ་བསོད་ནམས་གཙང་པོ་ཆུ་ནང་ལ་མཆོང་ཡ་100%་རེད། ཡ་ཡ་ད་དེ་ནས་ད་དེ་ག་རེ་ཟ། ད་རིང་གི་བརྗོད་གཞི་དེ་དྲན་པ་མ་འཁྲུལ་བ་བྱས་ནས་མི་འདུག་རྨོ་མོ་དེ་སྨན་ཁང་ལ་ཁྲིད་འགྲོ་གི་ཡོད་དོ། ད་ང་ཚོ་གཞིས་ཆགས་ཀྱི་སྨན་ཁང་ཁྱེད་ཚོ་ལ་སྟོན་དགོས་རོགས་ག་འདྲས་ཡོད་མེད་དེ། ཡ་སྨན་ཁང་དཔེ་དྲག་ཡོད་རུ་ཡོད་མ་རེད། ཆུང་ཆུང་ཅིག་ཡོད་རེད་སྙིང་རྗེ། ཡིན་པ་ཡིན་ནའི་ད་ང་ཚོ་གཞིས་ཆགས་ཀྱི་མི་དེ་ཚོ་ལ་དཔེ་ཕན་ཐོགས་པོ་ཡོད་རེད། ཨ་ནི་ད་ག་རེད། ད་སྨན་རྩིས་ཁང་གཅིག་ཡོད་རེད། ཨ་ནི་སྨན་ཁང་གཅིག་ཡོད་རེད། ཨ་ནི་སློབ་གྲྭ་ཡོད་རེད་ར། ང་ཚོ་གཞིས་ཆགས་ཇི་ལྟར་Central School་ཡོད། ཕ་གི་ལ་སྔོན་མ་ང་ཚོ་ཆུང་ཆུང་བར་དུ་ད་འཛིན་གྲྭ་ལྔ་པ་དྲུག་པ་བར་དུ་ཕ་ག་སྦྱངས་རེད། ང་འགྲོ་ཡིན་ན་ཡོད། ཕལ་ཆེར་ད་འཛིན་གྲྭ་བརྒྱད་པ་བར་དུ་སྦྱངས་ནས་ཡོད། དེ་ནས་graduate་ཆགས། ཨ་ནི་སློབ་གྲྭ་གཞན་པ་འགྲོ་མཁན་མང་པོ་ཡོད་ར། ཨ་འདྲ་འདུག་རེད། ཨ་ནི་སྟོན་གི་སྟོན་གི་ཆོས་གོ་ཁྱེད་ཚོ་ལ་ལྟ་གི་ལྟ་གི་བྱེད། གཙང་པོ་ཆུ་ལྟ་ད་ལེ་སྨྱོན་པ་བཟོ་གི་འདུག་ལེ། ལྟ་ད་ལེ་དར་སེ་རྒྱག་བཅུག་གི་འདུག་ལེ། ད་དེ་གྲོང་གསེབ་ཅིག་འདུག་ཨ། དེ་གྲོང་གསེབ་དེ་ལ་ང་ཚོ་སྔོན་མ་གཞིས་ཆགས་ཀྱི་རིན་པོ་ཆེ་རྩ་ཆེན་པོ་གུར་ཆུང་རིན་པོ་ཆེ་ཞེས་པའི་སྐུ་ཐོག་གོང་མ་ཞིག་ཡོད་རེད། ཁོ་རང་གི་བཞུགས་ས་ད་ག་རེད། སྔོན་མ་དེ་ལ་དེ་གྲོང་གསེབ་དེ་ལ་སྒང་ལ་རི་ཞིག་ཡོད་རེད། རི་བོ་ཆུང་ཆུང་ཅིག་ཡོད་རེད། འདི་སྒང་ལ་ཁོ་རང་གི་ཨ་ནི་གཟིམ་ཤག་ཡོད་རེད། ཨ་ནི་ད་ལྟ་ད་ག་ལེ་རེད། ཡང་སྲིད་རིན་པོ་ཆེ་ཡོད་ར། ཡང་སྲིད་རིན་པོ་ཆེ་ཁོ་རང་ད་ལྟ་དེ་ག་རེ་ཟ། སྦེལ་ཀོབ་རྣམ་གྲོལ་གླིང་གི་དགོན་པ་གཞིས་ཆགས་ལ་ཡོད་རེད། རྣམ་གྲོལ་གླིང་གི་དགོན་པ་ལ་ཡོད་རེད། ད་ལྟ་ཆུ་ད་ལྟ་ཁྱིམ་ཐོག་མཐོང་གི་ཡོད་རེད་ཨ། ཆུ་ཡོད་ཁྱིམ་ཐོག་གློད་བཞག་ཡ། ད་ང་ད་ད་ལྟ་ཁོ་རང་རྔམ་ས་སི་མི་འདུག་ཨ་ནི་ང་ནང་ལས་ཀ་ད་ལས་ཀ་དཔེ་མང་པོ་ད་ལོ་གསར་སླེབས་འགྲོ་ཡོད་རེད། ལས་ཀ་དཔེ་མང་པོ་ད་ལས་ཀ་ཚར་ཚར་བྱས་ལ་ཆུ་ཚོད་5་བར་དུ་ར། ཆུ་ཚོད་5་བར་དུ་ལས་ཀ་ཚར་ཚར་ན་ནི་ལས་རེད་དེ་ཁྲོམ་ཁ་ལས་ཡིན་ད་བྱས། ད་ལྟ་གི་ད་གི་ཇི། དེ་ང་ཚོ་སླེབས་སོང་རེད། Central School for Tibetan Gothangaon ལབ་ནས་འདི་འདྲའི་སྐད་སྤུས་པོ་ཞིག་འགྲོ་འདུག་ཟེར། ཐང་སྟེང་སྐད་ལ་འདི་འདྲ་ཡོད་རེད་ད། འདི་སྤྲེའུ་ཞིག་འགྲོ་འདུག་ཟེར། སྤྲེའུ་དེ་ཁྱིམ་ཐོག་ཁོག་ཟེར། ཁྱིམ་རྫིག་པོ་ཞིག་འདུག་ད། འདི་ད་ང་ཚོ་སློབ་གྲྭ་འདི་རེད། ཨ་ནི་ད་སློབ་གྲྭ་ག་འདྲའི་ཁྱིམ་ཐོག་བཟོས་འདུག་ར། ད་ལྟ་འོ་ན་འོ་རེ་དགེ་རྒན་གསར་པ་འགྲོ་ལས་ཨ་འདྲ་བྱས་རེད། ཡར་རྒྱས་ཞུ་སྟངས་ཤིག་འོ་ན་འོ་ར། སློབ་གྲྭ་འདི་སམ་བྷོ་ཊ་ལ་རྩིས་སྤྲད་རེད་ལགས་སོ། འོ་ནི་ཡིན་ས་སློབ་གྲྭ་དཔེ་ཡར་རྒྱས་ཆེན་པོ་འགྲོ་ཤག་དེ་ནས་ད་འདི་ང་ཚོ་འཕྲོད་བསྟེན་གྱི་སྨན་ཁང་འདི། འཕྲོད་བསྟེན་སྨན་ཁང་འདི་བྱེད་ར། ཨ་ནི་སྨན་རྩིས་ཁང་ཕར་ཡོད་རེད། ཡང་ཨ་ནི་ངས་སྟོན་གྱི་འདུག་ཞུ་འདི་ཚོ་ལ་ལྟ་གི་འདུག་བྱེད་ར། དེ་ལས་འཕྲོད་བསྟེན་སྨན་ཁང་འདི། འདི་ཀོན་སི་ཊྲག་ཤན་ཀོ་ལེཇ་ཨ་མ་རེད་ཡོད་ནས་དེ་ས་རེད། དངོས་གནས་ཁོ་ར་ཁོ་ལ་སྐད་སོང་། ཛ་བོ་ལ། སྨན་རྩིས་ཁང་བྱེད་རོགས། ཨ་ནི་དེ་ལ་ང་ཚོ་ཆུང་ཆུང་དུ་དེ་སམ་བོ་ས་རུ་བཙོང་། སམ་བོ་ས་ཟ་ས་རུ་སྙིང་རྗེ་མོ་ས་ཅིག་ཡོད་རེད་དེ་ལ་ཡང་། བེད་གུ་རོ་ད་འདི་ཆེ་ས་ད་བུད་ན་ཆེ་ས་ཤི། ས་ཆ་ཨ་བེན་ཌན་རེད་ད། དེ་ནས་ཡར་སུ་རོ། ཡོད་ར་གོ་འགྲོ་ནས་ཆ་མ་གཏོང་ན་ཡང་གཅིག་ཡོད། ཆ་མ་གཏོང་ན་ཡང་གཅིག་ཉི་མ་ཏག་ཏག་བསྡད་མི་དགོས་འདུག་ཆེ། བས་བས་བས་བྱ་ལ་བྱ་ལ། ཡ་ཡ་ར་ད། कितना हुआ? 10 रुपये। 14 रुपये? बाप रे, इतना सस्ता। सस्ता कहाँ है ना, 14 रुपये बहुत है ना। या, 15 काट लो, ठीक है। 14 रुपये नहीं होगा मेरे पास। हाँ, रोको जी दोस्त। मेरे को पहचानते क्या? सब मेरे को पहचाना है यहाँ यार। मैं सेलिब्रिटी हो गया। हाँ, तो मैं भी पहचानता हूँ। कौन हूँ मैं? ये उसके शादी में आए थे ना यार। किसकी शादी में आया था? मैं भी बताऊँ? मंगेश के अरे, कुछ ही बक रहा है यार। गोप्रो। हाँ, क्या बोल रहा है? इंडिया के प्रेसिडेंट का नाम बताओ। इंडिया का। हाँ, हाँ। अभी याद आया। ओ, यंग है। མིང་མི་འདོགས་པར་ཞོགས་པ་འདི་ལ་དགོང་དག་ཅིག་རེད། ཨ་ལེ། འོ་དེ་མིན་ལ་ཤོག་གོ། ཉི་མ་གཅིག་ལ་ཐེངས་མ་གཉིས་རེད། ཞོགས་ཀས་ཅིག་ཐོག་ཐུར་མ་ཡིན་གྱི་པ། ཡིན་སོ་ཁ་ཤོག་དེ་ཡིན་ན། ཨ་ནི་རྨོ་མོ་ས་ཟེར་ད་བརྟག་དཔྱད། སྒོར་མོ་ག་ཚོད་འགྲོ་སི། སྒོར་མོ་སྤྲད་ཡིན་པས། ཨ་ནི་གུལ་ཀོས་བཏང་ཡིན་པས། གུལ་ཀོས་བཏང་ཡིན་པས། གུལ་ཀོས་བཏང་ཡིན་པས། གུལ་ཀོས་བཏང་ཡིན་པས་ལེ། བཏང་མེད་ཨ་ནི། ཨ་ནི་ང་བཏང་མ་རེད། ཨ་ལ་འདི་ཁབ་12ཡོད། དེ་འདྲའི་ཁབ་12ཞོ། དེ་འདྲའི་ཁབ་12ཡོད་ཞོགས། ཞོགས་པ་གཅིག་དང་དགོང་དག་གཅིག་ཁ་ལག་ཟ་ཚར་བའི་ཁ་ཤོ་དེ་ཨེ། ཨོ། ཁབ་ཅོག་དེ་འདྲ་གཉིས་ལོ། ཨོ། ཁབ་ཅོག་གཉིས་དང་ཁབ་ཅོག་འདི། ཁང་ཁང་། ཁང་ཁང་གཉིས་ཡོད། ཞོགས་པ་གཅིག་དང་དགོང་དག་གཅིག་ཡོད། དུས་གཉིས་ཉི་མ་གཅིག་ལ་དུས་གཉིས་རེད་ད། ཡ་ཡ། ཨོ་ཐུགས་རྗེ་གནང་། ཨོ། ལེ་ལེ། ཡ་བྲོ་མཇལ་ཐུབ་ཨ་ནི། ར་ད། ད་ལུག་རྫི་སྤེན་པ། ད་འདི་ནས་རྨོ་མོ་ང་གཉིས་བཏོན་ཚར་སོང་། རྨོ་མོ་ཚར་སོང་ར། ཡག་པོ་འགྲུབ་ཟེར་ཌོག་ཊར་སྟོན་ཡ་རྨོ་མོ། ཡག་པོ་བྱུང་ཟེར་ཌོག་ཊར་སྟོན་ཡ། ཨ་ལ། ད་རྨོ་མོ་ང་གཉིས་ལོག་དུས་ཟུར་ལ་བསྡད་གཙང་པོ་དེ་ཁྱིམ་བདག་པོ་ཞེ་པོ་འདུག་ད་ང་ཚོ་འདུག་ས་དུས་ཨ་ཧྥི་རི་ཀ་སླེབས་པའི་བཟོ་འདྲ་ཞིག་འདུག་ད་ལས་བྱོ། ས་ཆ་སྐམ་པོ་སྐམ་པོ། ང་ཚོ་གཞིས་ཆགས་འདི་དངོས་གནས་ཁོ་རང་ལྕམ་གཞན་དང་མ་འདྲ་ཡོད་རེད་ཆེ། ཨ་ནི། Welcome to Africa ལས་བྱོ། ཡ་ཡ་ཨ་ནི་བརྙན་ཐུང་ལྟ་མཁན་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གྱིས། ཨ་ནི་ད་རེས་ངེད་ཀྱི་ཀོན་ཊེན་དང་པོ་ད་གཞིས་ཆགས་ལ་སླེབས་ནས་ད་ག་འགྲོ་ཆགས་སོང་། ཨ་ནི་རྗེས་ལ་ཡང་ག་རེ་ཟ་ད་གཙང་པོ་ནང་ལ་འགྲོ་ནས་མི་འདོད། གཙང་པོ་ནང་ལ་འགྲོ་བྱས་གོ་པྲོ་དེ་ངེད་ཀྱི་ཆུ་ནང་ལ་ངེད་ཀྱི་འདི་བྱས་ཡིན། བརྟག་དཔྱད་བྱས་ཡིན། ག་འདྲ་ཡོང་གི་ཡོད་མེད་དེ། ང་རང་ད་འདི་དཔེ་ག་ལ་བར་ད། ག་ལ་ཡི་རེད། ང་རང་དཔེ་དངངས་སྐྲག་འདུག་ལ་ཡི་རེད། ག་ལ་རེད་ད་ཨེག་སའིཊ་མེན་ཊི་ལ་ཁྱོད་ཚོ་མཁྱེན་ན་ཁྱོད་རུ་བྱས་ཨེག་སའིཊ་མེན་ཊི་ཞེ་པོ་འདུག་ང་ལ་ཡོད། ད་ནང་ལོགས་ལ་ད་ཆུ་ནང་ལ་འཁྱེར་འགྲོ་ཡ་གི་ཡོད། ཡ་ཡ་ཨ་ནི་མུ་མཐུད་ནས་གཟིགས་རོགས་གྱིས། མུ་མཐུད་ནས་མར་ད་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་སྤྲད་རོགས་གྱིས། བརྙན་ཐུང་ད་ག་མཇུག་བསྡུ་ཡ་ཡིན། ཚང་མ་ལོ་ལྕགས་པོ་གྱིས། ཐུགས་རྗེ་གནང་རོགས་གྱིས། ཨ་ནི་ངའི་བརྙན་ཐུང་གཟིགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ། Bye bye, peace. ཁ་པར་ཁ་བྲལ་ཡོད་མི་འདུག་ད་དེ་ང་ཚོ་གཞིས་ཆགས་ཀ་ཅིག་ལས་ཁུངས་ཕ་ཆོས་ཕྱོགས་ལ་ཡོད་རེད། འདི་ལས་ཤག་རེད། འདི་ཅེ་འདི་ནང་སུ་རེད། ནང་ཚོང་ས་ཡག་པོ་འདི་བླངས་འདུག་ད། འདི་བྱས། ད་འདི་ནི་དགོན་པ་རེད་འདི། ཨ་ནི་ང་ཚོ་འདི་རེད་དགོན་པ་འདི། འདི་ག་ལེ་རེད། གཉེར་པ་བསྡད་ས་རེད། ཨ་ནི་ཕ་ཚོ་འདི་རེད་ང་ཚོ་སེ་ར། ཡ་ཨ་ནི་རྒས་གསོ་ཁང་ད་ད་ག་རང་ཡིན། ད་ནང་སླེབས་ས་ཡིན། ཨ་ནི་བརྙན་ཐུང་ད་ག་རང་མཇུག་བསྡུས་པ་བྱེད། འདི་འདི་འདི་འོད་འཁྲབ་འདི་འདི་འཛོམས་ཡོད། དེ་བདེ་བཅུག་མི་འདུག་ནང་ཚང་མ་ཚོགས་ཤིང་ད་དེ། ནང་དེ་ཚོ་ཚང་མ་རེད་བདེ་བཅུག་པ་ཞིག་ཡ།